གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་རྒྱན་གོས་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་171་པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡང་ལྷ་མཁར་ཕུ་གསུམ་སྟེ། ལྷ་རྩེ་དང་ངམ་རིང་ཕུན་ཚོགས་གླིང་ཁུལ་གྱི་རྒྱན་གོས་དང་། ད་ག་ནང་བཞིན་གཉའ་ལམ་དང་ཤེལ་དཀར་ཕ་ཕྲུག་སོགས་དིང་རི་ཁུལ་གྱི་རྒྱན་གོས། གང་ལྟར་རྒྱ་མཚོ་ལ་ཕར་འདབས་ལ་ཡང་ང་ཚོའི་ལྷོ་པ་ཟེར་ནས་ལྷོ་པ་དིང་རི་ཁུལ་གྱི་རྒྱན་གོས་བྱས། ཨ་ནི་རྒྱ་མཚོ་ལ་ཚུར་ཕྱོགས་ལ་ཡང་བྱང་པ་ཟེར་ནས་ཨ་ནི་ལྷ་རྩེ་དང་ངམ་རིང་ཕུན་ཚོགས་གླིང་ཁུལ་གྱི་རྒྱན་གོས་འདི་ཚོ་ངོ་སྤྲོད་ཞུ་གི་ཡིན། ཨ་ནི་རྣམ་པ་ཚོས་ཐུགས་ལྷོད་བྱས་ནས་གསན་རོགས་གནང་། ཐོག་མ་དེ་ལ་ཡང་གྲུབ་ཆེན་ཐང་སྟོང་རྒྱལ་པོ་དང་ད་ག་ནང་བཞིན་འབྲོག་མི་ལོ་ཙཱ་བ། རྗེ་བཙུན་རེད་མདའ་བ། གཙང་པ་རྒྱལ་པོ་ཀརྨ་བསྟན་སྐྱོང་དབང་པོ་ལ་སོགས། ཨ་ནི་མཁས་དབང་དང་གྲུབ་ཆེན་བསམ་གྱིས་མི་ཁྱབ་པ་དེ་འདྲ་འཁྲུངས་སའི་ཡུལ་དང་། ད་ག་ནང་བཞིན་གྱི་བོ་དོང་ཕྱོགས་ལས་རྣམ་རྒྱལ་འཁྲུངས་ས་དང་མཛད་འཕྲིན་རྒྱས་ས། ཇོ་ནང་ཏཱ་ར་ནཱ་ཐའི་ཨ་ནི་མཛད་འཕྲིན་རྒྱས་ས་དང་གདན་ས་ཇོ་ནང་ཡོད་ས། ད་ག་ནང་བཞིན་མངའ་བདག་པད་ཀོར་བཙན་གྱིས་ཁྲི་ལོ་18་བསྐྱངས་ཡུལ་ལྷ་རྩེ་རྫོང་། དེ་དག་ལ་སོགས་ལོ་རྒྱུས་ཐོག་ལ་ཧ་ཅང་སྙན་གྲགས་ལྡན་པ་དང་གལ་གནད་ཆེ་བའི་ལུང་པ་འདིའི་ནང་གི་སྐྱེས་ཕོ་མོ་ཚོའི་རྒྱན་གོས་ངོ་སྤྲོད་ཞུ་རྒྱུ་ཡིན། བྱས་ཙང་ཐོག་མ་དེ་ལ་ཡ་ལྷ་མཁར་ཕུ་གསུམ་ཁུལ་དུ་སྤྱིར་བཏང་ཨ་ནི་ཞྭ་མོ་ཚེ་རིང་སྐྱིན་ཁེབས་དང་ད་ག་ནང་བཞིན་གྱི་ཕིང་ཞྭ་ཕྱིང་ཞྭ་ལབ་རང་ཚོས་ཨ་ནི་མོ་ཞྭའམ་ཉང་ཞྭ་ལ་སོགས་པ་གྱོན་སྲོལ་ཡོད་པ་དེ་ཚོ་ནི་ཨ་ནི་སྤྱིར་བཏང་ང་ཚོའི་གཙང་ཁུལ་དང་གཅིག་པ་རུ་ཅིག་ཡིན་པ་ཡིན་དུས་དེ་ལ་དམིགས་བསལ་ཞུ་མི་དགོས་པ་བྱས། ལྷ་མཁར་ཕུ་གསུམ་ཁུལ་དུ་དམིགས་བསལ་ཨ་ནི་བུད་མེད་ཚོའི་མགོ་ལ་ཡང་གནའ་སྔ་མོ་ནས་གྱོན་སྲོལ་ཡོད་པའི་ཞྭ་མོ། ཁ་སྐད་ལ་ཡང་ཧུས་མོ་བྱས་ཨ་ནི་ཡིག་ཐོག་ལ་ཧ་ར་ད་ཧྲ་ར་ཧྲེ་མ་ན་མོ་ཧྲེ་མོ་བྱས་ནས་དེ་འདྲ་ཅིག་གྱོན་སྲོལ་ཡོད་པ་དེ་ནི་ཨ་ནི་ལུང་པ་གཞན་དག་དང་ཅུང་མི་འདྲ་བ་ཞིག་འདུག་ཟེར་ནས་ཆགས་ཡོད་དུས་དེ་ངོ་སྤྲོད་ཞུ་གི་ཡོད། བྱས་ཙང་དགུན་ཁའི་དུས་སུ་གྲང་ངར་ཆེ་བའི་སྐབས་ལ་ཞྭ་མོ་ཧུས་མོ་ཞེས་པ་དེ་གཡས་གཡོན་གཉིས་སུ་ཡོད་པའི་ཨམ་ཅོག་གཉིས་མར་གློད་ནས་ཨ་ནི་མར་ལོའི་འོག་ལ་ཡང་མདུད་པ་བརྒྱབ་ནས་བཅིངས་པ་ཡིན་ན་ཧ་ཅང་དྲོ་པོ་ཡོད་པས་ཨ་ནི་ཕན་ཐོགས་ཆེན་པོ་ཡོད་པ་མ་ཟད། དབྱར་ཁའི་དུས་སུ་ལྕེ་ལེ་གཉིས་ཡར་སློག་ནས་ཨ་ནི་རྒྱབ་ཕྱོགས་སུ་མདུད་པ་བརྒྱབ་ནས་གྱོན་ཆོག་པ། ད་ག་ནང་བཞིན་ཉི་མ་ཧ་ཅང་ཚ་བའི་སྐབས་སུ་རྒྱབ་མདུན་སློག་ནས་རྒྱབ་ཀྱི་སྣེ་མོ་དེ་ཕྲན་བུ་ནང་ལ་ཡར་སྟབས་རྩིས་བརྒྱབ་བྱས་ཞྭ་ལྕེ་དེ་ཚུར་ལ་ཐོན་པ་བྱས་ན་ཨ་ནི་ཉི་མ་སྒྲིབ་ཡས་ལ་ཉི་མ་བཀབ་ཡས་ལ་ཡང་ཕན་ཐོགས་ཞེ་དྲག་ཡོད་རེད། སྐལ་བཟང་ཉི་སྒྲོན་ནང་བཞིན་ཧ་ཅང་གི་གོ་ཆོད་པའི་ཨ་ནི་ཞྭ་མོ་དམིགས་བསལ་ཅན་ཞིག་ཡིན་པར་བརྟེན་ནས་འདི་དམིགས་བསལ་འདུག་ཟེར་ནས་ངོ་སྤྲོད་ཞུ་གི་ཡོད། ད་ག་ནང་བཞིན་འོག་འཇུག་ལ་ཡ་གྲུ་རྩེའི་འོག་འཇུག་བྱས། ད་ག་ནང་བཞིན་འབུ་རའི་འོག་འཇུག་དུས་ཆེན་ཆེ་ཁག་གི་སྐབས་ལ་ཡ་འོག་འཇུག་ཚོན་ཁྲ་མི་འདྲ་བ་ཨ་ནི་ཁག་གཉིས་གསུམ་དེ་འདྲ་བརྩེགས་ནས་ཨ་ནི་གྱོན་སྲོལ་ཡོད། ཕྱུ་པ་ལ་ཆ་བཞག་ན་སྣམ་བུའི་ཕྱུ་པ་ཕུ་ཐུང་ཡོད་པ་དང་ཕུ་ཐུང་མེད་པ་གཉིས་ཨ་ནི་མཉམ་དུ་གྱོན་སྲོལ་ཡོད། འདི་ག་དུས་གྱོན་དགོས་ཟེར་ན་དགུན་ཁའི་དུས་སུ་འདུག་སེ་མཉམ་དུ་གྱོན། དབྱར་ཁའི་དུས་སུ་ཕུ་མེད་གཅིག་པོ་གྱོན་སྲོལ་ཡོད་པར། མདུན་ལ་ཡ་པང་གདན་འཇའ་ཆེན་ལ་སོགས་པང་གདན་སྣ་ཚོགས་བཅིངས་པ་མ་ཟད་ཨ་ནི་སྐེད་པ་ལ་ཡ་སྐེ་གདན་བྱས་ནས་པང་གདན་དང་ཚོན་ཁྲ་དང་རྒྱུ་ཆ་ཚང་མ་གཅིག་མཚུངས་ཡིན་པ་གང་ཞིག་ལ་པང་གདན་ལས་ཅུང་ཞེང་ཁ་ཆེ་བའི་ཨ་ནི་སྐེ་གདན་བྱས་ནས་ཁག་གཉིས་བཅིངས་སྲོལ་ཡོད་པ་དེ་དག་གཅིག་ལ་ཡ་སེན་ལྗང་བྱས་གཅིག་ལ་ཡ་སྦྲུལ་བྱས་ནས་འདུག་སེ་གཉིས་མཉམ་དུ་བཅིངས་སྲོལ་ཡོད་པ། ཟུར་གསུམ་བྱས་བྱས་བཅིངས་སྲོལ་ཡོད་པ་དེ། ལྷ་མཁར་ཕུ་གསུམ་ཁུལ་ལ་དམིགས་བསལ་བྱས། དགུན་ཁའི་དུས་སུ་རྩ་སློག་གྱོན་པ་དང་རྐང་པ་ལ་ཡ་དབྱར་དུས་ཟོམ་པ་ལྷམ་དང་དགུན་དུས་ཀོ་ཐོ་ཟེར་ནས་ལྷམ་མཐིལ་ལ་ཀོ་བ་བཏང་པ་ཞིག་གྱོན་སྲོལ་ཡོད་པ་དེ་ཡང་དགུན་དུས་དྲོ་པོ་ཡོད་པར་སོང་ཙང་ཀོ་ཐོ་དེ་དགུན་དུས་འདུག་བྱས་ནས་གྱོན་གྱི་རེད། ད་ག་ནང་བཞིན་བུད་མེད་ཚོའི་རྒྱན་ཆ་ལ་ཡ་ཆ་བཞག་ན་ནི་དབུ་ལ་ཡ་པགས་ཀོར་བྱས། ད་ག་ནང་བཞིན་གྱི་སྟག་ཤུབས་དང་མུ་ཏིག་འཕྲེད་གདན་དང་རྒྱབ་སྦྲུལ་དང་སྟག་ཚར་བྱས། ཨ་ནི་སྤ་ཕྲུག་ད་ག་ནང་བཞིན་གྱི་ཡ་ཐེན། ཨ་ནི་འཕྲེད་ཁ། སྐེ་ཐག་གའུ་ལ་སོགས་པ་ཨ་ནི་བུད་མེད་ཚོས་བཅིང་གི་ཡོད་པ་དེ་ཚོ་ནི་ཨ་ནི་སྤྱིར་བཏང་གི་གཙང་ཁུལ་ཚང་མ་ལོ་གཅིག་མཚུངས་འདྲ་བོ་ཅིག་ཡིན་དུས་རྒྱས་པོ་ཅིག་མདུན་ལ་ངོ་སྤྲོད་ཞུས་མེད། ད་སྐྱེས་པ་ཕོ་ཚོས་ཨ་ནི་ལྷ་མཁར་ཕུ་གསུམ་ཁུལ་གྱི་སྐྱེས་པ་ཕོ་ཚོས་ཨ་ནི་སྤྱིར་བཏང་གི་ཨ་ནི་དབུ་ལ་ག་རེ་མཆོད་ཀྱི་རེད་ཟེར་ན། མགོ་ལ་ཞྭ་མོ་ཚེ་རིང་སྐྱིན་ཁེབས་དང་ད་ག་ནང་བཞིན་གྱི་ཕིང་ཞྭ་གྱོན་སྲོལ་ཡོད་པ་དེ་འདྲ་རེད། སྟོད་ལ་ཡ་ཨ་ནི་སྟོད་ཐུང་འབུ་རས་དང་སྤུ་ཕྲུག་གི་ཨ་ནི་སྟོད་ཐུང་གྱོན་གྱི་རེད། སྣམ་བུ་སྤུ་ཕྲུག་ལས་བཟོས་པའི་ཕྱུ་པ་དཀར་པོ་དང་ནག་པོ་གཉིས་ཀ་ཨ་ནི་གྱོན་སྲོལ་ཡོད་པ་མ་ཟད་དགུན་ཁའི་དུས་སུ་རྩ་སློག་གྱོན་གྱི་ཡོད། ལྷམ་ལ་ཆ་བཞག་ན་ལྷམ་སྤུ་མ་དང་། ཨིང་སུན། ལྷམ་ཟོམ་པ། མཐིལ་རིལ། ཀོ་ཏོ་སོགས་གྱོན་སྲོལ་ཡོད། སྤྱིར་བཏང་གི་ལྷམ་མཐིལ་རིལ་དེ་ཨ་ནི་དབྱར་ཁ་བྱས། ཀོ་ཏོ་དེ་དྲོད་ཆེ་ཡོད་ཙང་དགུན་ཁ་གྱོན་གྱི་ཡོད་པ་དེ་འདྲ་རེད་འདུག་ད་ག་ནང་བཞིན་ལྷ་རྔ་ཕུན་སུམ་ཁུལ་གྱི་སྐྱེས་པ་ལས་སྣེ་འཛིན་མཁན་རྣམ་པའི་ཨ་ནི་གྱོན་གོས་མདོར་བསྡུས་ཅིག་ཞུས་པ་ཡིན་ན། དབུ་ལ་ཡ་ཞྭ་མོ་འབོག་ཏོ་མཆོད་ཀྱི་རེད། ཨ་ནི་ཨམ་ཅོག་གཡས་པ་ལ་ཡ་སོག་སྤྱི་བྱས། གཡོན་པ་ལ་གཡུ་ཡི་རྣ་རྒྱན་སྟག་སྣ། ཨ་ནི་བ་མཇུག་ལ་ཆ་བཞག་ན་འབུ་རས་དཀར་པོའི་བ་མཇུག་མཆོད། ཐེར་མའི་ཕྱུ་པ་ནག་པོ། གོས་ཐུང་ལ་ཆ་བཞག་ན་དོ་ལུགས་བྱས། སྣམ་བུ་ནག་པོའི་གོས་ཐུང་། ལྷམ་གོག་སྤུ་མ་ནག་པོ་དང་། ད་ག་ནང་བཞིན་ཀོ་ཏོ་དང་མཐིལ་རིལ་ལ་སོགས་གྱོན་སྲོལ་ཡོད་པ་འདི་ཨ་ནི་བྱང་པ་སྟེ་ལྷ་རྔ་ཕུན་སུམ་ཁུལ་གྱི་ཨ་ནི་དམིགས་བསལ་གྱོན་གོས་འདི་འདྲ་ཅིག་རེད་ཅེས་ཞུ་ཡ་ཡིན། ལྷ་རྩེ་ངམ་རིང་ཕུན་ཚོགས་གླིང་ལྷ་རྔ་ཕུན་སུམ་ཁུལ་དང་། ད་ག་ནང་བཞིན་གྱི་ཤེལ་དཀར་གཉའ་ལམ་ཕེ་ཕྲུག་ལ་སོགས་དིང་རི་ཁུལ་དེ་གཉིས་ལ་ཡང་ལ་སྟོད་ལྷོ་བྱང་ཟེར་བ་རེད། ལ་སྟོད་ལྷོ་དེ་ཨ་ནི་དིང་རི་ཁུལ་དེ་བྱས། བྱང་དེ་ང་ཚོ་ལྷ་རྔ་ཕུན་སུམ་ཁུལ་དེ་འདུག་ཕྱིན་ཆགས་ཡོད་རེད། བྱས་ཙང་ལུང་པ་འདི་གཉིས་ཧ་ཅང་ཉེ་བོ་ཡིན་ན་ཡང་གཞས་འཁྲབ་དུས་སྒྲ་སྙན་བཏང་སྟངས་ལོགས་ཀ་གཞས་བཏང་སྟངས་ལོགས་ཀ་དེ་འདྲ་ཡིན་དུས་ཐོག་མ་དེ་ལ་ཡ་ཨ་ནི་སྟོད་གཞས་ཀྱི་ཕ་ཡུལ་ཡིན་པ་ལྷ་རྔ་ཕུན་སུམ་གྱི་གཞས་ཐུང་ཐུང་ཅིག་འདི་པ་སྙན་སྒྲོན་ཞུས། དེའི་རྗེས་ལ་ཡ་ལ་སྟོད་ལྷོ་ཨ་ནི་དིང་རི་ཁུལ་གྱི་རྒྱན་གོས་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་ནས་རྣམ་པ་ལྷན་རྒྱས་ལ་ལ་སྟོད་ལྷོ་གི་ཨ་ནི་རྒྱན་གོས་ངོ་སྤྲོད་ཞུ་རྒྱུའི་ཐོག་མ་དེ་ལ་ཡ། ལ་སྟོད་ལྷོ་དེ་དིང་རིའི་ཨ་ནི་གཡས་གཡོན་གྱི་ལུང་པ་འདི་ཚོ་ནི་རིའི་ཕ་ཡུལ་ཡིན་ཟེར་ནས་བཤད་སྲོལ་ཡོད་པ་ལྟར། ལུང་པ་འདིའི་ནང་ལ་འཛམ་གླིང་འདིའི་སྟེང་གི་རི་བོ་མཐོ་ཤོས་ཇོ་མོ་གླང་མ་དེ་ས་གནས་འདི་ལ་ཆགས་ཡོད་རེད། ཨ་ནི་ཁ་རྒྱུན་དེ་ཡང་ཕེ་རུག་ཇོ་མོ་གླང་མ་ཟེར་ནས་འདུག་ཞུ་སྲོལ་ཡོད་རེད། ད་ག་ནང་བཞིན་སྙན་གྲགས་ཤིན་ཏུ་ཆེ་བའི་རི་རྒྱུད་རྩིབས་རི་རི་རྒྱུད་ཟེར་ཏེ་ཨ་ནི་ལུང་པ་འདིའི་ནང་ལ་གྱིང་ངེར་ཆགས་ཡོད། རི་རྒྱུད་འདིའི་སྒང་ལ་ཡ་ཨ་ནི་དགོན་པ་108ཡོད་པ་མ་ཟད། དགོན་པ་དེ་དག་གི་ནང་ལ་ཡ་བླ་མ་སྐྱེས་ཆེན་དམ་པ་དུ་མ་ཞིག་ཆིབས་བསྒྱུར་གནང་བ་མ་ཟད། ཉམས་ལེན་གནང་ནས་བཞུགས་པའི་གནས་ཁྱད་པར་ཅན་ཞིག་ཡིན་ཞེས་འདུག་ཟེར་སྲོལ་ཡོད་རེད། ད་ག་ནང་བཞིན་དིང་རི་ཞེས་པའི་ཐ་སྙད་དེ་མིང་དེ་ག་འདྲས་བྱུང་བའི་སྐོར་ལ་མདོར་བསྡུས་ཅིག་ཞུས་པ་ཡིན་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་འཕགས་པའི་ཡུལ་ནས་དིང་རྡོ་སྨུག་པོ་དེ་གནམ་ལ་གཡུགས་གནང་བྱས། ཨ་ནི་དེ་དིང་རིའི་ས་གནས་དེ་ལ་ཡ་དིང་ཞེས་པའི་ངོ་མཚར་ཆེ་བའི་སྒྲ་སྐད་དུ་མ་དང་ལྡན་པའི་ཐོག་ནས་ལྷུང་བ་ལ་བརྟེན་ནས། ཨ་ནི་ལུང་པ་དེའི་མིང་ལ་ཡ་དིང་རི་ཟེར་ནས་ཐོགས་པའི་སྐོར་ལ་ཨ་ནི་གཏམ་རྒྱུད་མང་པོ་བཤད་སྲོལ་ཡོད་པ་དེ་འདྲ་རེད་འདུག་བྱས་ཙང་ལུང་པ་དེ་གི་ད་རྒྱན་གོས་ཞུས་པ་ཡིན་ན། སྐྱེས་པ་ཕོ་ཚོས་ནམ་ཞག་རྒྱུན་དུ་ཨ་ནི་མགོ་ལ་ཡ་སྐྲ་གཞུག་དམར་པོའི་སྐྲ་སྐོར་གྱོན་པ་དང་། ཨ་ནི་ཨམ་ཅོག་ལ་ཡ་རྣ་རྒྱན་གཡུ་དང་བྱི་རུ། ད་ནང་བཞིན་གྱི་འབུ་རས་ཀྱི་སྟོད་ཐུང་། ཕྱུ་པ་སྣམ་བུ་སྤུ་ཕྲུག་ལས་བཟོས་པ། ཨ་ནི་ལྷམ་ཟོམ་པ་དང་། དགུན་ཁའི་དུས་སུ་ཀོ་ཏོ། དབྱར་ཁའི་དུས་སུ་ལྷམ་མཐིལ་རིལ་བྱས་ནས་ཨ་ནི་བྱང་པ་དང་ལྷོ་པ་གཉིས་ཆ་གཅིག་མཚུངས་འདྲ་བོ་བྱས། བྱས་ཙང་དབྱར་ཁ་གོན་ཡ་དེ་ལ་མཐིལ་རིལ་དང་མཐིལ་མ་གཉིས་ཆ་ཟེར་གི་རེད། འདི་མཐིལ་ལ་ཡ་ཀོ་བ་བཏང་མེད་པ་བྱས། ཨ་ནི་ཀོ་ཏོ་ཟེར་དེ་མཐིལ་ལ་ཀོ་བ་བཏང་བྱས། ཨ་ནི་དེ་དྲོ་བ་ཡོད་དུས་ཨ་ནི་དགུན་ཁ་གོན་ཡ་ཡིན་པ། འདི་ད་སྐྱེས་པ་ཕོ་ཚོས་རྒྱུན་ལྡན་གྱི་ནམ་རྒྱུན་དུ་གོན་ཡ་གི་ཨ་ནི་དུག་ལོག་དང་རྒྱན་གོས་དེ་འདྲ་ཅིག་བྱས། དེ་མཇུག་ལ་ཡ་ནམ་རྒྱུན་བུ་མོ་ཚོས་ཨ་ནི་ག་རེ་གྱོན་གྱི་རེད་ཞུས་ན། བུད་མེད་ཚོའི་སྐྲ་ལ་ཡ་སྐྲ་གཞུག་དམར་པོ་དང་སྔོན་པོ་ལྡན་པའི་ཨ་ནི་སྐྲ་སྐོར་གྱོན། ཨམ་ཅོག་ལ་ཡ་གཡུ་དང་བྱུ་རུའི་རྣ་རྒྱན། སྐེ་ལ་གཟིའི་རྒྱན་གོས་བྱས། འབུ་རས་དང་གྲུ་ཙི་གང་རུང་གི་འོག་འཇུག་ཨ་ནི་སྣམ་བུ་ནག་པོའི་ཕྱུ་པ། སྐེ་ལ་ཡ་སྐེ་གདན་ཁག་གཉིས། གཅིག་སྒང་ལ་ཡོད་པ་བྱས། གཅིག་འོག་ལ་ཡོད་པ་བྱས། སྐེ་གདན་བཅིངས་སྲོལ་དེ་ཨ་ནི་བྱང་པ་དང་ལྷོ་པ་གཉིས་ཏོག་ཙམ་མི་འདྲ་བ་ཡིན་པ། ཨ་ནི་སྐྱེ་ལྡན་གྱི་ཨ་ནི་ཚོན་མདོག་ཡ་བྱང་པ་དེ་ཏིས་ཧར་པོ་བྱས། ལྷོ་པ་ཁོ་ཚོ་ཏིས་ནག་པོ་ནག་ཤིག་ཤིག་འདྲ་ཡོད་བ། ལྷོ་པ་ཚོའི་སྐྱེ་ལྡན་ཟུར་གསུམ་པ་དེའི་འོག་ལ་ཡང་གྲུ་བཞི་ཅིག་བྱུང་གི་ཡོད་བ། འོ་དེ་འདྲ་ཡིན་དུས་སྐྱེ་ལྡན་བྱུང་སྲོལ་དེ་རྦད་དེ་ལོགས་ཀ་ཡིན་པ་བྱས། ཨ་ནི་སྐྱེ་ཐིག་དེ་ཨ་ནི་དངུལ་ལས་གྲུབ་པའི་སྐྱེ་ཐིག་ཆེན་པོ་ཅིག་ལྷོ་པ་ཚོ་ཡང་ཆེ་བྱས། བྱང་པ་ཚོ་ཆུང་བ་ཡོད་རེད། བྱས་ཙང་ཨ་ནི་ལྷམ་ལ་ཆ་བཞག་ན་ཁོ་ཚོས་ཟོམ་པ་གྱོན་པ། པང་གདན་འཇའ་ཆེན་པོ་རང་མེད་པ་ཅིག་ལ་ཡང་ཚོན་ཁྲ་ཡང་ནག་ཤིག་ཤིག་འདྲ་ཅིག་ཡོད་པ། ཨ་ནི་བྱང་པ་ཚོ་ཡིན་ན་འཇའ་ཆེན་ཡིན་པ་ཅིག་ལ་ཡང་པང་གདན་གྱི་ཚོན་ཁྲ་ཡང་ཧར་པོ་ཡོད་པ། རྐང་པ་ལ་ཡང་ཟོམ་པ་གྱོན་པ་དེ་ཨ་ནི་གཅིག་མཚུངས་ཡིན་པ། བྱས་ཙང་ད་དེ་ཚོ་དིང་རི་ཁུལ་གྱི་རྒྱུན་ལྡན་གྱི་བུད་མེད་དང་བུའི་ཆས་གོས་དེ་དེ་འདྲ་ཅིག་ཡིན་པ་བྱས། ད་ག་ནང་བཞིན་ཨ་ནི་ལོ་རྒྱུས་ཐོག་ལ་ཕ་དམ་པ་སངས་རྒྱས་ཀྱིས་ཨ་ནི་དིང་རི་བ་ཚོ་ལ་ཞལ་གདམས་ཅིག་གསུངས་ཡོད་པ་དེ་གང་རེད་ཟེར་ན། ཞལ་གདམས་ཟེར་ན་ད་ཞལ་ཆེམས་སོགས་རུ་བཀའ་སློབ་ཅིག་གནང་ཡོད་པ་དེ་ག་རེ་རེད་ཞུས་ན། ང་འཇིག་རྟེན་གྱི་ཕ་རོལ་ཏུ་འགྲོ་སྐབས། ད་ང་ཚོ་ཞུ་ས་མ་ཞུས་ན་ཁོང་དགོངས་པ་རྫོགས་པའི་སྐབས་ལ། ཡུལ་མི་ཁྱེད་རང་རྣམ་པ་མྱ་ངན་མ་བྱེད། ཨ་ནི་ཉམས་དང་ལྡན་པ་བྱེད་བྱས་ནས་བཀའ་གནང་ཡོད་རེད། ད་ཞལ་གདམས་འདྲ་བཞག་ཡོད་རེད། བྱས་ཙང་ཡུལ་མི་ཚོས་ལོ་ལྟར་བོད་ཟླ་དྲུག་པའི་ཚེས་ཆེན་15འི་ཉིན་ལ་ཡང་དགའ་དགའ་སྤྲོ་སྤྲོའི་ངང་ཡུལ་མི་ཚང་མ་འདུ་འཛོམས་ཐོག་ནས་ཞབས་བྲོ་སོགས་འཁྲབ་སྟོན་གནང་བའི་སྐབས་ལ་ཡང་གཟབ་མཆོར་ལྡན་པའི་རྒྱན་གོས་གྱོན་གྱི་ཡོད་པ་དེ་ཚོ་ག་འདྲ་རེད་ཞུས་ན། ཐོག་མ་དེ་ལ་ཡང་བུའི་གཟབ་མཆོར་དེ་ག་འདྲ་རེད་ཟེར་ན། བུའི་དབུ་ལ་ཡང་ཞྭ་མོ་ཚེ་རིང་སྐྱིད་འགེབས་བྱས། ཨམ་ཅོག་གཡས་པ་ལ་ཡང་གཡུ་བྱས། གཡོན་པ་ལ་གསེར་གྱི་ཨ་ལོང་བཏགས་ན། སྐེ་ལ་སུམ་ཕྲུག་ཟེར་བ་ན་ནི་དཀྱིལ་ལ་གཟི་བྱས། མཐའ་གཉིས་ལ་བྱུ་རུ་གཉིས་ཡོད་པ་དེ་འདྲ་ཅིག་གྱོན་སྲོལ་ཡོད་པ་བྱས། ཨ་ནི་སྟོད་ཐུང་ལ་ཆ་བཞག་ན་བུ་རས་དཀར་པོའི་བ་མཇུག་སྣམ་བུ་སྤུ་ཕྲུག་ལས་བཟོས་པའི་ཁན་སྦྱར། ད་ག་ནང་བཞིན་སྤུ་ཕྲུག་ལས་བཟོས་པའི་ཕྱུ་པ། ལྷམ་ཟོམ་པ། བཅས་ནི་བུའི་རྒྱན་གོས་ཡིན། དེ་ནས་བུད་མེད་རྣམ་པའི་གཟབ་མཆོར་ག་འདྲས་རེད་ཞུས་ན། དབུ་ལ་ཡ་སྤ་ཕྲུག་ད་ག་ནང་བཞིན་ཨམ་ཅོག་ལ་ཡ་གཡུ་དང་བྱུ་རུའི་རྣ་རྒྱན། སྐེ་ལ་བྱུ་རུ་དང་མུ་ཏིག་གཟི་བཅས་ཀྱི་ཨ་ནི་ཞགས་པ། གའུ་དོ་ཤལ་མ་དང་གའུ་ཟུར་བཞི། ད་ག་ནང་བཞིན་ཡ་ལྡན་དབོན་སྟག་བྱུ་རུ་དང་སྤོ་ཤེལ་གྱི་ཕྲེང་བ་མུ་ཀོར། དཔུང་པ་གཡས་ལ་བཏགས་རྒྱུ་དངུལ་གྱི་ཆབ་ཆབ། ད་ག་ནང་བཞིན་རྒྱབ་ལ་བཏགས་ཡས་ཀྱི་ཆབ་ཆབ། གྲུ་རྩེའི་བ་མཇུག་རྒྱབ་ལ་ཡ་སྐེ་གདན་ཨ་ནི་སྤྲེལ་ལྗང་དང་། འཇའ་ཚོན། སེ་ཁྲ། བྱིའུའི་ཁ་བཅས་སྒང་ལ་གཉིས་བྱས་འོག་ལ་གཉིས་བྱས་རིམ་པས་འདུག་བྱས་ནས་རྒྱབ་སྲོལ་ཡོད་པ་དེ་འདྲ་རེད་འདུག་སྐེ་གདན་བཟུང་ཡས་ལ་ཡ་མདུན་ལ་ནི་སྐེ་ཏིག་ཟེར་ནི་དངུལ་ལས་བཟོས་པའི་སྐེ་ཏིག་ཆེན་པོ་གཅིག་ཤལ་མའི་ཕྱུ་པ་ཕུར་མེད། པང་གདན་འཇའ་ཁ་སྦྱོར་དང་ཀོ་ཙག་དེ་འདྲའི་རྒྱན་སྲོལ་ཡོད་པ་དེ་ཨ་ནི་བུད་མེད་རྣམ་པའི་གཟབ་མཆོར་སྒང་ལ་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་བྱས་ཙང་གོང་གསལ་རྣམས་ནི་ལྷོ་པའམ་དིང་རི་ཁུལ་གྱི་ཨ་ནི་རྒྱན་གོས་ངོ་སྤྲོད་མདོར་བསྡུས་འདུག་ཟེར་ནི་ཡིན། ཨ་ནི་དིང་རི་ཁུལ་གྱི་ཞབས་གཞས་སྙན་པོ་ཅིག་ཕུལ་ཡོད། དེ་གཟིགས་རོགས་གནང་།